ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ནི་ང་ཚོས་ཡང་བསྐྱར་ཡང་སྒོ་ཆེན་ཚོས་དེ་བྱས་ན་ད་འདི། ན་ཡིག་གསུམ་པ་བྱེད་སྒྲ། ད་ཁ་སང་ང་ཚོ་འབྲེལ་སྒྲ་ཞིག་འགྲོ་ཚར་ཡོད། དེ་བྱས་ན་ད་ན་ཡིག་གསུམ་པ་བྱེད་སྒྲ། འོ་ན་ཡིག་གསུམ་པ་བྱེད་སྒྲ་དེ་ད་འདི་དང་པོ་དཔེ་ཆའི་སྒང་ནས་དེ་དུ་སྦྱངས་ན་ད་ནི་སློབ་ཚན་སྦྱངས་ན་ད་སྟབས་བདེ་བའི་ལུགས་འདྲ་ཞིག་རེད། དེ་བྱས་ན་དང་པོ་ད་དཔེ་བརྗོད་དེ་འདི་འདྲ་ཞིག་རེད་ད། ད་འདི་ན་ཡིག་གསུམ་པ་བྱེད་སྒྲ་གི་ཕྲད་དེ་ག་རེ་རེད་ལབ་ཡིན་ན། ཨ་ནི། གི་ཀྱི་ཀྱི་འི་ཡི་ལྔ་བོ་དེ་ན་ཡིག་གསུམ་པ་བྱེད་སྒྲ་གི་ཕྲད་རེད། ད་དེ་ང་ཚོ་ཁ་སང་འགྲོ་ཚར་རེད། འདི། འོ་ཡ་འདི་འདྲ་བྱས་ན་ན་ཡིག་གསུམ་པ་བྱེད་སྒྲ་གི་ཕྲད་རེད། དེ་བྱས་ན་ད་འདི་ནི་དགེ་རྒན་གྱིས་ཁྲིད་ལབ་ཡིན་ན། འདི་དགེ་རྒན་གྱིས་ཁྲིད་བྱས་ཏེ་སློབ་ཁྲིད་བྱས་ན་དེ་འདྲ་ཡིན་པ་ཡིན་ན་ད། དཔེ་ཁྲིད་བྱས་དང་པོ་དེ་བྱས་པ་དེ་འདྲ་ཡིན་ན་ད་ཁྲིད་ལབ་དགོས་རེད་བ། དེ་བྱ་ཚིག་ཅིག་རེད་བ། འོ་བྱ་ཚིག་ཅིག་ཡིན་པ་ཡིན་ན་བྱ་བ་དེ་བྱེད་པ་པོ་དེ་སུ་རེད་ལབ་ཡིན་ན་དགེ་རྒན་རེད་ཟེར་དགོས་རེད། ད་དེ་ག་རེ་སྟོན་གི་རེད། འདི་གིས་འདི་སྟོན་གི་ཡོད། དེ་ན་དགེ་རྒན་གྱིས་ཁྲིད། འོ་ད་འདི། སྤྱི་མིང་འདྲ་མོ་ད་འདི་དགེ་རྒན་འདི་ན་ད། འོ་དེ་འདྲ་ཞིག་རེད་བ། འོ་དེ་དགེ་རྒན་གྱིས་ཁྲིད། དེ་ནས་སློབ་ཕྲུག་གིས་ཉན། ཉན་ཟེར་བ་དེ་ཉན་པ་དེ་བྱ་བ་ཞིག་ཡིན། བྱ་བ་ཞིག་ཡིན་པ་ཡིན་ན་བྱ་བ་དེ་བྱེད་པ་པོ་སུ་རེད་ཟེར་ན་སློབ་ཕྲུག་རེད། འོ་དེ་རེད། དེ་ག་རེ་སྟོན་གི་རེད། གིས་དེ་སྟོན་གི་རེད། སློབ་ཕྲུག་གིས། ཉན། ཨ་མ་ཡིས་གནང་། འོ་ད་དེ་སོ་སོ། ཨ་ནི་ཅ་ལག་དང་ག་འདྲ་ཡིན་ན་དཔེ་ཆ་དང་ཁ་ལག་དང་དེ་འདྲ། གནང་བ་ཡིན་ན་སུས་གནང་བ་རེད། གནང་བ་ཡིན་ན་གནང་མཁན་དེ་གནང་བ་དེ་གནང་ཞེས་དེ། སོ་སོ་ལ་སྤྲད་པའི་དོན་དུ་ཨ། འོ་དེ་བྱས་ན་ད་དེ་གནང་མཁན་དེ་སུ་རེད་ལབ་ཡིན་ན་གནང་བྱ་བ་བྱེད་པ་པོ་དེ་ཨ་མ་རེད། བྱས་ཙང་ཨ་མ་ཡིས་གནང་། ཨ་ནི་བུ་ཕྲུག་གིས་བླངས། དེ་གནང་ན་ལེན་གི་མོ། ལེན་ན་ལེན་མཁན་པོ་དེ་སུ་རེད་ལབ་ཡིན་ན་བླངས་བྱ་བ་དེ་བྱ་བ་རེད། བྱ་བ་དེ་བྱེད་པ་པོ་སུ་རེད། སློབ་ཕྲུག་བུ་ཕྲུག་རེད། བུ་ཕྲུག་གིས་བླངས། ད་སོ་སོ་ཨ་མ་རེད་ལབ་ན་སོ་སོ་བུ་ཕྲུག་གིས་ལེན་གི་རེད་བ། འོ་དེ་རེད། ད་དེ་ནས་གྲོགས་པོས་བསྐུར། འོ་ད་འདི་ཅ་ལག་རེད། དེ་འདྲ་བསྐུར་བ་ཡིན་ན་འོ་སུས་བསྐུར་བ་རེད་ལབ་ཡིན་ན་བསྐུར་མཁན་པོ་སུ་རེད་ལབ་ན་བསྐུར་བྱ་བ་བྱེད་པ་པོ་དེ་གྲོགས་པོ་རེད། འོ་དེ་འདིས་སྟོན་གི་ཡོད་རེད། དེ་ནང་བཞིན་གྱི་འདི་ཡིན་པ་ཡིན་ན་ཡང་། ད་འདི་ཡིན་ན་ད་འདི་ད་དགེ་རྒན་སློབ་ཕྲུག་ཨ་མ་བུ་ཕྲུག་གྲོགས་པོ་ལབ་ཡིན་ན་ད་ང་ཚོ་སྤྱིར་བཏང་གི་སྤྱི་མིང་ཞིག་རེད་འདུག་ད་དགེ་རྒན་ཡིན་ན་དགེ་རྒན་ཟེར་ན་འགྲིག་གི་རེད། འདི་ཡིན་ན་བཀྲ་ཤིས། ད་སྒེར་མིང་འདྲ་མོ་རེད། ད་བཀྲ་ཤིས་ཟེར་དེ་མི་སྒེར་བ་ཞིག་གི་མིང་རེད་བ། འོ་དེ་འདྲ་རེད། འདི་ཡིན་ན་དགེ་རྒན་ཟེར་དེ་དགེ་རྒན་སྤྱི་གི་མིང་ཡིན་ནོ་མ་གཏོགས་སྒེར་བ་ཞིག་གི་མིང་མ་རེད། བྱས་ཙང་དེ་རེད། ད་འདི། ཨ་ནི་བཀྲ་ཤིས་ཞེས་པ་དེ་བཀྲ་ཤིས་ཞེས་པ་དེ་བཤད། བཀྲ་ཤིས་ཀྱིས་བཤད། བཤད་ཞེས་པ་དེ་བྱ་བ་བྱེད། བྱ་བ་དེ་བྱེད་པ་པོ་སུ་རེད། བཀྲ་ཤིས་རེད། བཀྲ་ཤིས་ཀྱིས་བཤད་པ་རེད། དེ་ཡང་ཕྲད་ག་རེ་སྟོན་གི་རེད། འདི། འདི་སྟོན་པ་བྱེད། འོ་དེ་བྱས་ན། ད་དེ་ནི་ག་རེ་སྟོན་གི་རེད་ལབ་ཡིན་ན་བཀྲ་ཤིས་ཀྱིས་བཤད་དེ་བཤད་པའི་བྱ་བ་བྱེད་མཁན་པོ་དེ་སུ་རེད་ཟེར་ན་བཀྲ་ཤིས་རེད། འོ་ད་དེ་བཀྲ་ཤིས་དེ་བཤད་པའི་བྱ་བ་དེ་བྱེད་པ་ཡིན་ནོ་སྟོན་གི་འདུག་བ། བྱས་ཙང་ནི་བཀྲ་ཤིས་ཀྱིས་བཤད། ད་འདི་ཐོས། རྡོ་རྗེ་ཡིས་ཐོས། ཐོས་དེ་ད་ལ་བྱ་བ་ཟེར་ནོ་གོ་སོང་ཟེར་ནོ་དེ་རེད་བ། འོ་གོ་སོང་ཐོས་སོང་ཟེར་བ་དེ་རེད། ཐོས་སོང་ནོ་ཐོས་པའི་བྱ་བ་བྱེད་པ་པོ་དེ་སུ་རེད། རྡོ་རྗེ་རེད། རྡོ་རྗེ་ཡིས་ཐོས། ད་དེ་བྱས། དེ་ནས་རྣམ་མཁྱེན་གྱིས་བཟོས་རེད། དེ་བཟོ་མཁན་པོ་དེ་སུ་རེད་ཟེར་ན་རྣམ་མཁྱེན། རྣམ་མཁྱེན་དེ་ནི་མི་ཞིག་གི་མིང་རེད། འདི་ནི་སང་ཉིན་བོད་སྐད་ཡི་གེ་མཁྱེན་པ་ལ་གོ་དགོས་མ་རེད། རྣམ་མཁྱེན་ཟེར་བ་དེ་མི་དེས་བཟོས་པ་རེད། བཟོ་མཁན་པོ་དེ་རྣམ་མཁྱེན་རེད། དེ་ནི་ཤེས་རབ་ཀྱིས་བྲིས། བྲིས་ཞེས་པ་དེའང་སུ་ཡི་གེ་འདྲ་ཡིན་ན་འདྲ་རི་མོ་ཡིན་ན་འདྲ་དེ་བྲིས་པ་རེད། བྲིས་འབྲི་མཁན་པོ་དེ་སུ་རེད་ལབ་ཡིན་ན་ཤེས་རབ་རེད། ཤེས་རབ་ཀྱིས་བྲིས་པ་རེད། འོ་དེ་བྱས་ཡང་ད་མི་སྒེར་བ་ཞིག་གི་མིང་རེད་བ། ཤེས་རབ་ཤེས། ཤེས་རབ་ཟེར་ནས་ནི་དཔེ་འཇོག་བྱས་ན་ད་འདི་ཤེས་རབ་འདྲ་ཞིག་ཡིན་ན་ཤེས་རབ་ལབ་པ་རེད་བ། འོ་དེ་ཤེས་རབ་ཀྱིས་བྲིས། དེ་ནས་བློ་བཟང་གིས་སྦྱངས། སྦྱངས་དེ་སྦྱངས་དེ་བྱ་ཚིག་ཅིག་བྱ་ཚིག་ན་སྦྱང་བའི་བྱ་བ་བྱེད་པ་པོ་དེ་སུ་རེད་ལབ་ཡིན་ན་བློ་བཟང་རེད། བློ་བཟང་གིས་སྦྱངས་པ་རེད། འོ་ད་དེ་ཞིག་རེད། ད་ནི་ད་འདི་འདི་ཚོ་ཡིན་ན་ད་གང་ཟག་སྒེར་བ་གི་མིང་སྒེར་མིང་འདྲ་པོ་དེ་འདྲ་རེད་བ། ད་འདི་ཚོ་ཡིན་ན་ཨ་ནི་ཅིག་མིང་ཚིག་འདྲ་པོ་དེ་འདྲ་རེད་བ། ད་བདག་གིས་བལྟས། འོ་ཡ། ད་འདི་ཚོ་ཡིན་ན་བདག་གིས་བལྟས། བལྟས་དེ་ཚང་མ་གིས་བལྟས་ཟིན་པའི་བྱ་བ་ཞིག་གོ། བྱ་བ་བྱས་ཟིན་པ་དེ་རེད། བལྟས་བལྟས་བྱ་དེ་བྱ་བ་བྱེད། འོ་དེ་སུས་བལྟས་པ་རེད་ཟེར་ན་བདག་གིས་བལྟས་པ་རེད། འོ་དེ་ཚིག་གཅིག་ལྟ་མཁན་པོ་དེ་སུ་རེད་ཟེར་ན་བདག་རེད། འོ་ད་དེ་རེད། དེ་ནས་ཁྱོད་ཀྱིས་མཐོང་། མཐོང་། མཐོང་ཟེར་ན་འདི། མིག་གིས་མཐོང་སོང་ནོ་གི་དོན་དེ་རེད། མིག་གིས་མཐོང་བའི་དོན་དེ་རེད། དེ་ནས་མིག་གིས་མཐོང་སོང་ན་མཐོང་བའི་བྱ་བྱེད་པ་པོ་དེ་སུ་རེད། ཁྱོད་རེད། ཨ་ནི་མཐོང་བའི་བྱ་བྱེད་པ་པོ་དེ་ཁྱོད་ཡིན་པ་དེའི་བར་གྱི། ཨ་ནི་བྱ་བྱེད་པ་པོ་དེ་ཁྱོད་དེ་མཐོང་མཁན་པོ་ཡིན་པ་དེ་ག་རེ་སྟོན་གི་རེད། ཀྱིས་འདི་སྟོན་གི་རེད། དེ་བྱས་ཙང་ཁྱོད་ཀྱིས་མཐོང་། ཨ་ནི་ཁོང་གིས་ཚོར། ཚོར་སོང་། ཤེས་སོང་། ཚོར་སོང་ཟེར་གི་འདུག་འོ་དེ་ཁོ་རང་གིས་ཚོར་སོང་ཟེར་བ་དེ་འདི་རེད། ཁོང་གིས་ཚོར། ད་འདི་ནི་ཚོར་བའི་བྱ་བ་བྱེད་པ་པོ་དེ་སུ་རེད། ཁོང་རེད་ཨ། ད་དེ་ཞིག་བྱས། ད་ནི་ཁོ་མོས་ཤེས། དེ་ཁ་ཅིག་ཡིན་ན་ཁོ་མོས་དེ་ཁ་དེ་ཤེས་བྱ་རེད་ཟེར་བ་ཅིག་བྱས། འོ་ཡ། དེ་ནི་ང་ཡིས་བཤད་རེད། འོ་བཤད་ཞེས་པ་དེ་བྱ་ཚིག་རེད་མོ། བཤད། བཤད་པ་དེ་སུས་བཤད་གི་རེད་ལབ་ན་ངས་བཤད་གི་རེད། ང་ཡིས་བཤད་གི་རེད། ང་དེ་བྱེད་པ་པོ་རེད་ཨ། འོ་དེ་བྱས་ན་ད་འདི་ན་ནི། ཨ་ནི། ད་ནི་གསུམ་པ། འདི་ཚོ་ཡིན་པ་ཡིན་ན་ད་མིང་ཚིག་འདྲ་མོ་དེ་འདྲ་རེད། བདག་ཟེར་ན་སོ་སོ་གི་མིང་གི་ཚབ་དེ་ལ་བདག་དེ་དེ་སྦྱར་བ། ཁྱོད་ཟེར་ན་ཁྱོད་རང་གི་མིང་ཚབ་བྱེད། ཁོང་ཟེར་ན་ཁོང་གི་མིང་ཚབ། ད་འདི་ཁོ་མོ་དང་ཁོ་ཟེར་ག་ན་འདི། དེ་ནི་ང་ཟེར་ག་ན་འདི་ཚོ་རང་ཉིད་ཀྱི་མིང་གི་མིང་ཚབ་འདྲ་མོ་དེ་ལ་བེད་སྤྱོད་གཏོང་གི་ཡོད་ཚིག་དེ་འདྲ་རེད་བ། དེ་ཞིག་བྱས། དེ་ནས་འདི་ལག་པས་བྲིས། ཡིན་ན་ཡང་བྲིས་ལ་ཡིན་པ་ཡིན་ན་ར། བྲི་བ་དེ་བྱེད་པ་པོ་དེ་ལ་འདི་ཡིན་པ་ཡིན་ན། ད་འདི་ཡིན་ན། འདི་ནས་ཡིན་ན་དགེ་རྒན་གྱིས་བྲིས་ཏེ་བཞག་ན་ག་རེ་རེད། དགེ་རྒན་དེ་བྱེད་པ་པོ་གཙོ་བོ་རེད། ལག་པ་དེ་དགེ་རྒན་གྱིས་བྲིས་ན་ག་རེ་བྲི་གི་རེད། ལག་པ་གིས་བྲི་གི་རེད། ལག་པ་གིས་བྲིས་ན་ལག་པ་དེ་བྱེད་པ་པོ་ཕལ་བ་བྱེད། འོ་བྱས་ཙང་ལག་པས་བྲིས་ཡང་དེ་ལ་ཁོ་རང་གི་ཡན་ལག་དེ་འདྲ་གི་འབྲི་གི་ཡོད་རེད་བ། ད་འདི་འབྲི་བྱེད་དེ་ག་རེ་རེད། ལག་པ་རེད་བ། འོ་དེ་ཞིག་བྲིས། ལག་པས་བྲིས། འོ། དེ་ནས་ལག་པས་བྲིས་ལ་ད་ག་རང་ལག་པས་བྲིས་ལ་དེ་ཁོ་བྲིས་ལ་ཁོ་འབྲི་བྱེད་དགོས་རེད་བ། འབྲི་བྱེད་དེ་ལ་ག་རེ་རེད། སྨྱུ་གུས་བྲིས། འོ་ལག་པས་བྲིས། ལག་པ་གིས་ག་རེ་སྨྱུ་གུས་བྲིས། འོ་འདི་འདྲ་ཞིག་བྲིས་ཡ། དེ་རི་མོ་ཡིན་ན་འདྲ། ཡི་གེ་ཡིན་ན་འདྲ། དེ་འདྲ་བྲིས་པ་ཡིན་ན་འབྲི་བྱེད་དེ་ག་རེ་རེད། སྨྱུ་གུ་རེད་བ། དེ་ཙང་སྨྱུ་གུས་བྲིས། སྨྱུ་གུ་དེ་འདི་སྐབས་བྱེད་པ་པོ་ཕལ་བ། བྱེད་པ་ཡིན་ན། བྱེད་པ་པོ་ཕལ་བ་ཟེར་ན་འདྲ། བྱེད་པ་ལབ་ན་འདྲ། བྱེད་པ་པོ་དང་བྱེད་པ། ཨ་ནི་དེ་བྱེད་མཁན་གཅིག་པ་རེད། དེ་བྱས་ན་ཁོ་བྱེད་པ་རེད། ལག་པ་དང་སྨྱུ་གུ་འདི་ཚོ་བྱེད་པ་རེད། ཨ་ནི་དགེ་རྒན་དང་སློབ་ཕྲུག་དང་ཨ་མ་དང་བུ་ཕྲུག་དང་གྲོགས་པོ་འདི་ཚོ་བྱེད་པ་པོ་གཙོ་བོ་རེད། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་བ། དེ་མིན་ན་ཡང་བྱེད་པ་པོ་དང་བྱེད་པ་སྦྱར་བ་ཡིན་ན། ཡང་བྱེད་པ་པོ་གཙོ་བོ་སྦྱར་ས་གི་ད་ལྟ་དགེ་རྒན་སློབ་ཕྲུག་ཨ་མ་བུ་ཕྲུག་གྲོགས་པོ་འདི་ཚོ་བྱེད་པ་པོ་དང་། དེ་ནས་ལག་པ་སྨྱུ་གུ་ལྟ་བུ་ག་རེ་རེད། ད་བྱེད་པ་རེད། བྱེད་པ་པོ་དང་བྱེད་པ་སྦྱར་ཡོང་ན། འོ་དེ་ཞིག་དེ་བྱས་ན་ད་གནས་གསུམ་པ། གནས་གསུམ་པ་བྱེད་སྒྲ། བྱེད་སྒྲ་ལབ་གི་འདུག་བྱེད་སྒྲ་དེ་ད་ལ་བྱེད་པ་པོ་སྟོན་པའི་ཨ་ནི་ཕྲད་ཅིག་གི་མིང་ལ་ད་བྱེད་སྒྲ་ལབ་གི་རེད། བྱེད་ཞེས་པ་དེ་ད་འདི་བྱེད་པ་པོ། འོ་དེ་སྟོན་བྱེད་ཀྱི་ཕྲད་ཅིག་གི་མིང་ལ་བྱེད་སྒྲ། བྱེད་པ་པོ་ལས་ད་ལ་བྱ་བ་ཞིག་ཡོད་ན་དེ་ལ་བྱེད་པ་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་ནི། དགེ་རྒན་གྱིས་ཁྲིད། ཁྲིད་ཞེས་པ་དེ་ད་བྱ་བ་རེད། བྱ་བ་འདི་ཡིན་པ་ནི་བྱ་བ་འདི་ཁྲིད་ལབ་ཡིན་ན་དེ་བྱེད་པ་པོ་དང་དེ་འདྲ་སྟོན་གི་མི་འདུག་བ། དཔེ་འཇོག་རྒྱུ་ན་འདིའི་ཐད་ལ་ཤར་ཕྱོགས་སུ་ཁྲིད་ཟེར་གྱི་ན་ཁྲིད་ཞེས་པ་དེ་ཁྲིད་ས་གི་ཡུལ་དེ་སྟོན་ནི་མ་གཏོགས་ཁྲིད་མཁན་གྱི་གང་ཟག་དེ་སྟོན་གི་མི་འདུག་བ། འོ་དེ་ཁྲིད་ཅིག་དེ་ནས་ད་འདི་ཡིན་ན་ཁྲིད་དེ། འདི་ཡིན་ན་ཁྲིད་དེ་ཡོང་ན་ད་ཁྲིད་དེ་བྱ་བ་རེད། འདིའི་བྱ་བ་འདིའི་བྱེད་པ་པོ་དེ་དགེ་རྒན་རེད་དེ་བསྟན་ཡོང་ན་ད་ཨ་ནི་ཁྲིད་མཁན་དེ་བྱ་བ་དེ་བསྟན་ཡོང་བ་རེད། བྱས་ཙང་ཨ་ནི་མ་རེད། བྱ་བ་དེ་བྱེད་པ་པོ་དེ་དགེ་རྒན་རེད་དེ་བསྟན་ཡོང་བ་ད་གསུམ་པ་བྱེད་སྒྲ། བྱེད་སྒྲ། བྱེད་སྒྲ་བྱ་བ་དེ་དེ་འདྲ་བྱེད། ད་འདི་ནང་ནས་ཡང་ཁ་སང་ཁྱེད་རང་ཚོ་ལ་དེ་རིགས་ལྟ་དགོས་པ་ཞིག་ལ། ད་འདི་ལྟ་འགྲོ་བ་མ་ར་འདི་གཟབ་གཟབ་གི་ཁྲིད་ཐུབ་ཐུབ་ཁྲིད་ཁ་ཤས་སྦྱོར་སྟངས་ལ་རེད་དོ། ད་འདི་གཟབ་གཟབ་བྱས་བཏང་ན་འདི་གཟབ་གཟབ་དེ་བྱས་བྱུང་ན་མི་ཤེས་ཚང་བ་མ་རེད་འདི། ཨ་ནི། གི་གི་གི་ང་འོ་གནས་དྲུག་པ་འབྲེལ་སྒྲ་དེ། དེ་ནི་སོང་ཙང་བྱས་ན་ན་གནས་གསུམ་པ་བྱེད་སྒྲ་ཡིན། ཨ་ནི་སྦྱོར་ཚུལ་ན་མ་ར་ལ་ཀྱི་ཟེར་ར། ན་མ་ར་ལ་ཀྱི་ཟེར་ས་ལ་ཀྱི་འདི་གང་གི་རྗེས་སུ་ཐོབ་གི་རེད་ལབ་ས་ན། རྗེས་འཇུག་ན་ཡི་རྗེས་སུ་ཀྱི་ཐོབ་གི་རེད་ལ། རྗེས་འཇུག་ན་ཡི་རྗེས་སུ་ཀྱི། འདི་ཚིག་བྱས། དེ་ནས་འདིའི་རྗེས་འཇུག་དེ་ག་རེ་རེད། བུ་ཕྲུག་ཟེར་ནོ་འདིའི་རྗེས་འཇུག་ག་རེ་རེད། ག་དེ་རེད། ག་དེ་ཡིན་ན། ག་ ག་ང་གིས་རེད། ག་དང་ང་གཉིས་ཀྱི་རྗེས་སུ་རྗེས་འཇུག་བཅུ་གི་ནང་གི་ག་དང་ང་གཉིས་ཀྱི་རྗེས་སུ་གིས་ཐོབ་ཀྱི་རེད། འོ་དེ་ག་ང་གིས་དེ་གཅིག་བྱས། འདི་སྦྱོར་སྟངས་དེ་སོ་སོའི་འབྲེལ་བའི་སྐབས་དེ་ལ། ག་རྗེས་འཇུག་དེ་ག་ཆགས་བཏང་ན་སྐབས་དེ་ག་ང་གི་ཡི་དེ་ད་དེ་གི་དེ་ཡོང་གི་རེད། ད་འདི་ས་ཡོད་ན་མེད་ན་ཟེར་བ་ས་མེད་ན་སློབ་ཕྲུག་གི། འོ་དེ་ཞིག་གི་དེ་ནས་ས་ཡོད་ན་སློབ་ཕྲུག་གི་ད་འདི་ཞིག་ཨ་ནི་འདི་ཨ་མ་ཡིས་ཡིས། ཨ་མ་ཟེར་འདི་དེ་ག་རེ་ལྟ་དགོས་རེད་ཟེར་ན་འདི་རེད། འདི་ཨ་མ། ཨ་མ་འདི་ལ་རྗེས་འཇུག་མི་འདུག་ཨ། ཨ་དང་མཐའ་མེད་ཨི་དང་ཡི་ལ་རེད་བ། ཨ་དང་མཐའ་ཨ་དང་ཨ་རྗེས་འཇུག་ཨ་ཡིན་པ་དང་ཡང་ན་རྗེས་འཇུག་མེད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨི་དང་ཡི་ཐོབ་ཀྱི་རེད་དེ་ཡིས་དེ་དེ་གོ་ད་དེ་ངེས་རེད་དེ་མ་ནོར་རེད་དེ། འདི་ལ་རྗེས་འཇུག་ཡོད་མེད་ལྟ་ན་ཨ་མ་གི་མ་འདི་ལ་རྗེས་འཇུག་མི་འདུག་ཁོ་མ་ཞིག་རྐྱང་ཞིག་རེད་བ། དེ་བྱས་ན་རྗེས་འཇུག་མེད་ན་ཡིས་ཐོབ་ཀྱི་རེད། འདི་ནས་སློབ་ཕྲུག་ཕྲུག་ཟེར་དེ་རྗེས་འཇུག་ག་རེད་མོ། ག་གི་རྗེས་སུ་གིས་ཐོབ་པ་བྱེད། འདི་ནི་གྲོགས་པོ། འདི་གྲོགས་པོ་ཟེར་ནི་འདི་ག་རེ་སྐོང་བཞག་རེད། ཨི་དེ་ཡར་འདི་བཞག་ཡོད་རེད་བ། ཡིན་རྒྱུ་གྲོགས་པོ། འདི་འདྲ་ཞིག་ཡོང་གི་ཡོད་རེད། འོ་གྲོགས་པོ་ཨི། ཨི་དང་། ག་རེ་བྱས་རེད། པོ་གི་རྗེས་སུ་པ་འདི་ན་རོ་པོ་འདི་ལ་རྗེས་འཇུག་མི་འདུག་བ། མེད་ཡིན་ན་མཐའ་མེད་ཀྱི་རྗེས་སུ་ཨི་དང་ཡི་ཐོབ་གི་རེད། ཨི་དེ་ཡར་འདི་བཞག་ཡིན་ན། འདི་མར་ལངས། འདི་ཚེག་འདི་བསལ། ཨ་ནི་ས་འདི་ཡར། ད་འདི་ལ་རྗེས་འཇུག་ག་ཅིག་བཞག་རེད། འོ་བྱས་ཙང་ཨ་ནི་འདི་གྲོགས་པོའི་ཟེར་ཡ་དེ་དེ་ཆགས་པ་ཡོད་རེད། དེ་བྱས་ན་གྲོགས་པོའི་ཟེར་ཡ་དེ་ག་རེ་རེད། འདི་ཕྲད་རེད་བ། ཕྲད་ཡིན་པ་ཡིན་ན་ད་གྲོགས་པོ། གྲོགས་པོ་གི་པོ་ལ་རྗེས་འཇུག་མེད་པའི་རྒྱུ་མཚན་གྱིས་ཨ་ནི་ཁོ་ག་རེ་རེད་ལབ་ཡིན་ན། ད་ཁོའི་རྗེས་སུ་ཨི་དང་ཡི་གང་རུང་ཐོབ་དགོས་ནི། ཡང་མིན་ན་གྲོགས་པོ་ཡིས་དེ་དེ་ན་རེ་གོ་རེད། འདི་ན་གྲོགས་པོ་ཡིས་བསྐུར་རེད། དེ་དེ་ན་རེ་གོ་རེད། ཡང་ན་གྲོགས་པོས་བསྐུར། འོ་འདིའི་ཐོག་ལ་ཨ་མའི་ནང་དེ་ན་འགྲིག་གི་ཡོད་རེད། དེ་ག་དེ་ན་རེད། འོ་དེ་ཅིག་བྱས། དེ་ནས་འདི་ལོ་ཡིན་ན་བཀྲ་ཤིས་ཀྱིས་བཤད་རེད། ད་ས་གི་རྗེས་སུ་ག་ཐོབ་གི་རེད། ད་བ་ས་ཀྱིས་ཟེར་ན་ད་བ་ས། འོ་དེ་གསུམ་གྱི་རྗེས་སུ་ཀྱིས་དེ་ཐོབ་གི་རེད་ལབ་རེད། འོ་ད་བ་ས། ད་འདིའི་རྗེས་ཀྱི་བཀྲ་ཤིས་ཀྱི་ཤིས་ཀྱི་རྗེས་ཀྱི་ག་རེ་རེད། ས་རེད། ས་གི་རྗེས་སུ་ཀྱིས་ཐོབ་གི་རེད། འདི་ནི་རྡོ་རྗེ། རྗེ་འདི་ལ་མཐའ་མེད་རེད་བ། མཐའ་མེད་ཡིན་པ་ཡིན་ན་ཨི་དང་ཡི་ཡིན་པ། འོ་རྡོ་རྗེ་ཡིས་ཁྱེར། འདི་ལ་རྣམ་མཁྱེན་ན་གི་རྗེས་སུ་སྦྱོར་ཚིག་ན་མ་ར་ལ་ཀྱིས་དེ་ད་ལ་འདི་ཡིན་པ། ན་གི་རྗེས་སུ་ཀྱིས་ཡིན་པ། འོ་ད་དེ་ད་ད་ད། འདི་ནི་ཤེས་རབ། ཤེས་རབ་ལ་ན་ད་ས་ཀྱིས་ད་བ་ད་བ་ས་རེད་ར། ད་བ་རེད། ད་བ་དེ་དེ་ན་འགྲོ་འོང་དེ་རྗེས་སུ་ཀྱིས་འདི་ཐོབ་གི་རེད། ད་ས་ཀྱིས། འདིའི་རྗེས་འཇུག་དེ་པ་ཡིན་པ་དེ་ཏག་ཏག་ངེས་ཟིན་དགོས་རེད། དེ་ནས་བློ་བཟང་། བློ་བཟང་གི། བློ་བཟང་གིས་ཟེར་ན་དང་པོ་ཕྲད་དེ་ག་རེ་རེད། གིས་རེད། གིས་ཡིན་པ་ཡིན་ན། དེ་ཁོ་སྦྱར་ས་དེ་གང་ལ་སྦྱར་བཞག་ད་ནི་བློ་བཟང་གི་རྗེས་སུ་སྦྱར་ད། བློ་བཟང་གི་རྗེས་སུ་སྦྱར་ན་བློ་བཟང་གི། བཟང་གི་རྗེས་འཇུག་དེ་ག་རེ་རེད། ང་རེད། ང་རྗེས་ཟེར་ན་ག་ང་གིས། འོ་ད་དེ་ཅིག་བྱས། ད་ནི་བདག་གིས་བལྟས། ད་བདག་གིས་བལྟས་ཟེར་ད་དེ་ནི་ཕྲད་ག་རེ་རེད། གིས་རེད། གིས་ཡིན་པ་ཡིན་ན། ཁོ་ཨ་ནི་གང་ལ་སྦྱར་ཟེར་ན་བདག་ལ་སྦྱར་ད། བདག་གི་རྗེས་འཇུག་ག་རེ་རེད། ག་རེད་བ། འོ་ད་བདག་གིས་བལྟས། ད་ག་ང་གིས་ཟེར་ན་ག་གི་རྗེས་སུ་གིས་ཐོབ་གི་ཡོད་བ་དེ། ཨ་ནི་ཁྱོད་ཀྱིས་མཐོང་ཟེར་འདི་ནང་གི་ཕྲད་ག་རེ་རེད། ནའི་གསུམ་པ་གི་ཕྲད་ཁྱོད་ཀྱིས་གི་ཀྱིས་དེ་རེད། ཀྱིས་དེ་ཡིན་པ་ཡིན་ན་དེ་སྦྱར་ས་གང་སྦྱར་ས་ཁྱོད་ལ་སྦྱར་ད། ཁྱོད་ལ་སྦྱར་ཡོད་ཡིན་ན་ཁྱོད་ཀྱི་རྗེས་འཇུག་ག་རེ་རེད། ད་རེད། ད་གི་རྗེས་སུ་ཀྱིས་ཐོབ་པ་རེད། ཨ་ནི་ད་ས་ཀྱིས་རེད། ཨ་ནི་ཁོང་གིས་ཚོར་དེ་ཚ་ལ་འདིའི་ནང་གི་ཕྲད་ག་རེ་རེད། གིས་ཀྱིས། གིས་ཡིན་པ་ཡིན་ན་ཨ་ནི་ཁོ་སྦྱར་ས་དེ་ཁོང་ལ་སྦྱར་ས། ཁོང་ཟེར་ན་ད་ང་ཚོ་གང་ཟག་གསུམ་པ་དེ་རེད་དོ། ང་ཁྱོད་ཁོང་ཟེར་དེ། ཁོང་ཟེར་ན་དེ་ཡར་ཁོ་ཟེར་ནོ་བཤད་ས་རེད། ཁོ་དང་ཁོང་གཉིས་ཀ་ཁ་ན་རུ་ཁོ་གཅིག་པུ་བྲིས་བཞག་ན་བཤད་ས་མ་ཟེར་ར་རེད། ང་བྲིས་བཞག་ན་བཤད་ས་བྱེད་ས་རེད། ཁོང་དེ་རེད། འོ་ཁོང་གིས་འོ་རེད་ད་ལ་ད། འདི་ཁོང་དེ་འདི་སྦྱར་ས་འདི་ཁོང་། ཁོང་ལ་དེ་འདི་ང་རེད། ང་གི་དེ་ག་ང་གིས་དེ་འོ་དེ་རེད། ཁོ་མོས། ད་ཁོ་མོ་དེ་ན་ག་རེ་བྱས་རེད། ཨ་ནི་འདི་ཡང་གང་གསུམ་པ་ཕོ་མོ་དེ་གི་མིང་ཚིག་དེ་རེད་འདུག་དེ་བྱས་ཡིན་པ་ཡིན་ན་ཨ་ནི་འདི་ཁོ་མོ་དེ་མ་ན་རོ་མོ་འདི་ཕྲད་ག་རེ་རེད། མ་ན་རོ་མོ་གི་འདི་ས་འདི་གཏོང་དགོས། ས་འདི་ག་རེ་བསྡུས་ཡོད་རེད་ཟེར་ན་ཨ་གི་ཨུ་ས་ཨི་དེ་ཡར་བསྡུས་བཞག་འདུག་དེས་ན་དེ་གང་ཐོབ་གི་རེད་ཟེར་ན། མཐའ་མེད་ཀྱི་རྗེས་ཐོབ་གི་འདུག་ཁོ་མོ་ལ་རྗེས་འཇུག་མི་འདུག་བ་བྱས་ཙང་ཁོ་མོས་ཤེས། དེ་ང་ཡིས་ ཕྲད་ཟེར་འདི་ནང་གི་ཕྲད་ག་རེ་རེད། ཡིས། ཡ་གི་གུ་ཡི་ས་ཡིས་དེ་བྱས། དེ་བྱས་ན་ཡིས་དེ་སྦྱོར་ས་དེ་ག་རེ་རེད། ང་ལ་སྦྱར་འདུག་ང་ལ་སྦྱར་ཟེར་ན་ང་དེ་ཨ་ནི་ག་རེ་རེད་ལབ་ཡིན་ན་འདི་ཁོ་འདི་རེད་འདུག་ང་དེ་ལ་མཐའ་མེད་རེད། མཐའ་མེད་ཡིན་པ་ཡིན་ན་འ་དང་མཐའ་མེད་འི་དང་ཡི། འོ་དེ་ཅིག་ཅིག་ད་ནི་ད་འདི་རེད། ལག་པས་བྲིས། ལག་པས་བྲིས་དེ་ཚ་ལ་ལག་པ། འདི་ཕྲད་ག་རེ། དང་པོ་ཕྲད་ངེས་ཀྱི་གང་ཡིན་ན་ཕྲད་དེ། པ་ས་པས་གི་རྗེས་འཇུག་ས་འདི་གཏོང་དགོས། ས་འདི་ག་རེ་བྱས་ནས་ཕྲད་བསྟན་སོང་ཟེར་ན། ས་ཁོ་རང་ལ་བྱེད་སྒྲ་གི་ནང་ན་ས་གི་མེད་པ་ལ་ཡིན་ན། འདི་ག་རེ་བྱས། འ་གི་གུ་འི་ས་འིས་ནོ་དེ་ཡར་བསྡུས་བཞག་ཡོད་རེད་བ། འོ་ལག་པ་ཡིས་བྲིས་ཟེར་ནོ་གི་འདི་ཡར་བསྡུས་བཞག་པ་རེད། འོ་འདི་ཡར་བསྡུས་བཞག་རེད། དེ་བྱས་ན་འདི་ཕྲད་ག་རེ་ཡིས་དེ་ཆགས་ཀྱི་འདུག་དེ་བྱས་པ་ཡིན་ན་དེ་གང་ལ་སྦྱར་ས་རེད། སྦྱར་ས་ལག་པ་ལ་སྦྱར་ས། ལག་པ་ལ་སྦྱར་བ་ཡིན་ན་ལག་པ་གི་མིང་མཐའ་དེ་པ་རེད། པ་ལ་རྗེས་འཇུག་མི་འདུག་དེ་བྱས་ན་ཨ་ནི་ག་རེ་ཆགས་སོང་། ད་འ་དང་མཐའ་མེད་འི་དང་ཡི་རེད། ད་མཐའ་མེད་ཀྱི་རྗེས་སུ་འི་ཐོབ་པ་རེད། འི་དེ་ཡིན་ན་འི་འབྲི་སྟངས་དེ་གེ་སར་ཞིག་གི་སྐབས་ལ་ད་ག་རེ་བྱས་རེད། འདི་ཡར་བསྡུས་ནས་པ་ས་པས་དེ་ཡར་རྗེས་འཇུག་རེད། ད་དེ་དེ་ཅིག་ཅིག་ད་དེ་ཚིག་ཅིག་འདི་ཡང་སྨྱུ་གུ་གིས་བྲིས། བྲིས་དེ་ཚ་ལ་ཨ་ནི་འདི་ནང་གི་ཕྲད་ག་རེ་རེད། ཡང་ས་འདི་ཅིག་ས་འདི་ག་རེ་རེད་ཟེར་ན། ཡང་ད་འི་བསྡུས་པས། འི་བསྡུས་བཞག་ཡིན་ན་གིས་ཟེར་གི་ཡོད་རེད་བ། གིས་འི་བསྡུས་འདུག་ད་ཡར་འདི་ཡར་རྗེས་འཇུག་ལ་སྦྱར་བཞག་དེ་བྱས་ན་འདི་སྨྱུ་གུ། སྨྱུ་གུ་ལ་སྦྱར་ཏེ། སྨྱུ་གུ་ལ་སྦྱར་ན་སྨྱུ་གུ་གི་མིང་མཐའ་ཀ་ཞབས་ཀྱུ་ཀུ་རེད། ཀ་ཞབས་ཀྱུ་ཀུ་འདི་ལ་ཨ་ནི་རྗེས་འཇུག་མི་འདུག་རྗེས་འཇུག་མེད་ན་ཁོ་རང་ག་རེ་ཆགས་པ་རེད་ལབ་ཡིན་ན། ཨ་ནི་འདི་འ་དང་མཐའ་མེད་གང་རུང་སོང་། འ་དང་མཐའ་མེད་གང་རུང་སོང་སོང་བ་ཡིན་ན་དེའི་རྗེས་སུ་འི་ཐོབ་ཀྱི་རེད། འོ་ད་དེའི་ཐོབ་ཐང་དེ་ངེས་པར་དུ་གཟབ་གཟབ་དེ་བྱས་ཙང་ན་དེ་ཤོས་རེད། ཁ་སང་ཅང་ཟུ་ནང་སྦྱོང་ཡར་བསྐུར་ཡོང་ཚ་ལ། ལ་དེང་གི་ཕྲད་ཁ་ཤས་ནོར་ཤག་ཕྲད་སྦྱར་སྟངས་ནོར་འདུག་ནི་མང་པོ་ཞིག་འདུག་དེ་བྱས་ན་ཕལ་ཆེར་ཕྲད་སྦྱར་སྟངས་ད་ཁྱེད་རང་ཚོ་ལ་ཏག་ཏག་ཡོད་ཟེར་ཟེར་བྱས་ན་ཁ་ཤས་ཡང་ནོར་ཟེར་ན་དེ་ག་གཟབ་གཟབ་བྱེད་རོགས་ཟེར་ཡ་དེ་ཅིག་ཡིན། འོ་ཡ། དེ་ནས་ད་འདི། ད་རྒྱས་བཤད་བྱེད་ད་མི་དགོས་པ་ཅིག་ཡང་མང་བྱས་ན་ཡང་དེ་རིགས་ཡང་ཡ་ར་དུ་མ་ཆ་ཚང་དཀའ་ལས་མ་བྱེད་ཀྱི་འདུག་འོ་ད་དེ་འདྲ་བྱས་ན་དེ་རང་དེ་འདྲ་བྱས། ཨ་ནི་འདི་ལ་ཁྱེད་རང་ཚོ་འདི་དེ་རིང་གི་ནང་སྦྱོང་དེ་ལ་ནང་ནས་དེ་ལ་ག་རེ་བྱས་རེད་ཟེར་ན། ད་འདི་གནའ་ཡིག་དྲུག་པ་དང་གནའ་ཡིག་གསུམ་པ་གཉིས་ཀ་ལ་ནི་དཔེ་བརྗོད་ལྔ་ལྔ། འོ་དེ་འདྲ་བྱས་ན་འགྲིག་ག་འདུག་འོ་དེ་བྱས།